བླ་མ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཞོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་ནང་དུ་ཨ་ནི་གཟིམ་ཆུང་གི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་མ་ཟད། ལྷག་པར་དུ་འཁྲུལ་ཞིག་རིན་པོ་ཆེ་གི་ཨ་ནི་ཡང་སྲིད་ཀྱི་ཁྲི་སྟོན་མཛད་སྒོ་ཞིག་ཏུ་བསྐྱངས་གནང་ཡོད་རེད། སྐབས་དེ་དུས་ང་ཚོས་འཇམ་དབྱངས་རྒྱ་མཚོ་ལགས་ལ་ཆ་མཚོན་པ་ན་ཕ་གིའི་གནས་ཚུལ་མཁོ་སྒྲུབ་བྱེད་ཡག་ཏུ་ཕེབས་གནང་ཡོད་དུས། སྐབས་དེ་དུས་ཨ་ནི་བརྟན་བཞུགས་སྐབས་སུ་སུ་སུ་རོགས་བཅར་གནང་ཡོད་ན། ད་ག་ནང་བཞིན་གྱི་སྐབས་དེ་དུས་ཀྱི་གནས་ཚུལ་ཞིབ་ཕྲ་ཅིག་ང་ཚོ་ལ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་བསྟན་འཛིན་དབང་འདུས་ལགས། ད་དེ་རིང་ཕྱི་ཟླ་5་པའི་ཚེས་པ་12་གཟའ་ཟླ་བའི་ཞོགས་ཀས་འཁྲུལ་ཞིག་བླ་བྲང་དང་ད་ག་ནང་བཞིན་རྫ་རོང་ཐུབ་བསྟན་སྨིན་གྲོལ་མདོ་སྔགས་ཆོས་གླིང་ཐུན་མོང་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟིམ་ཆུང་བསྟར་འབུལ་བརྟན་བཞུགས་འདུག་བྱས་བསྟར་འབུལ་ཞུས་གནང་ཡོད་རེད། ད་སྐབས་དེའི་ཐོག་ལ་ཡིན་པ་ཡིན་ན། འཁྲུལ་ཞིག་རིན་པོ་ཆེ་གི་ད་ཅིག་དགོན་པའི་གི་ག་སུ་རེད། དགེ་འདུན་པ་བགྲེས་གྲས་རྣམ་པ་ཚོ་རེད། ཨ་ནི་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ནས་རྫ་སྤྲུལ་རིན་པོ་ཆེ་དང་། ཨ་ནི་ད་ག་ནང་བཞིན་ཝེ་ནམ་ནས་ཨ་ནི་འཁྲུལ་ཞིག་རིན་པོ་ཆེ་གི་ཨ་ནི་ཞལ་སློབ་དེ་འདྲས་ཟེར་ད་མང་པོ་ཅིག་འདུག་ཟེར། ཕལ་ཆེར་ཨ་ནི་གང་ལྟར་བརྟན་བཞུགས་ཀྱི་ཆོ་ག་དེ་ཡིན་པ་ཡིན་ནས་དག་སྣང་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་ཐོག་ནས་འདུག་ཟེར། བརྟན་བཞུགས་བསྟར་འབུལ་ཞུ་བ་ཆགས་འདུག་ད་ག་ནང་བཞིན་བརྟན་བཞུགས་དེ་དང་སྟབས་བསྟུན་བྱས་ནས་འཁྲུལ་ཞིག་རིན་པོ་ཆེ་གི་ཡང་སྲིད་བསྟན་འཛིན་ཆོས་ཀྱི་བློ་གྲོས་མཆོག་གི་ག་སུ་རེད། ཁྲི་སྟོན་མཛད་སྒོ་སྟབས་བདེ་ཞིག་ཡིན་པ་ཡིན་ནས་ཨ་ནི་སྐུ་མདུན་དབུ་བཞུགས་ཀྱི་ཐོག་ནས་ཕོ་བྲང་ནང་ལོགས་ལ་ཡ་འདུག་བྱས་ག་སུ་རེད་ཚུགས་གནང་སོང་། ལགས་སེ། ད་ལྟ་རྒྱ་མཚོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་འཁྲུལ་ཞིག་རིན་པོ་ཆེ་གི་ཡང་སྲིད་ཀྱི་ཁྲི་སྟོན་གྱི་མཛད་སྒོ་དེ་འདུག་སེ་གོང་ས་མཆོག་གིས་འདུག་སེ་གནང་དགོས་ཡག་གི་ཡང་དགེ་མཚན་རོགས་དེ་ག་འདྲ་རོགས་ཡིན་ན། ལགས་རེད། བསྟན་འཛིན་དབང་འདུས་ལགས། སྤྱིར་བཏང་ད་ལྟ་དེ་གི་ང་ཚོ་འབྲེལ་ཡོད་ལ་ཡ་ད་འདུག་བྱས་དོགས་འདྲི་ཞུ་དུས་ཙ་ན་ཁོ་རང་ཚོས་འདི་འདྲས་གསུངས་འདུག་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གི་ཡང་སྲིད་བསྟན་འཛིན་ཆོས་ཀྱི་བློ་གྲོས་ལ་ཆ་བཞག་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བ་ཞིག་ཆགས་ཡོད་རེད། ད་ག་ནང་བཞིན་སྐུ་མདུན་གྱིས་ད་ངོས་འཛིན་གནང་བ་འདིའི་ཐོག་ནས་ད་ཁོ་རང་ཚོས་ཡ་ཅིག་འབྲེལ་ཡོད་ལ་ཡ་སྐྱབས་འཇུག་ཞུས་བྱས་ཨ་ནི་ཁྲི་སྟོན་མཛད་སྒོ་དེ་འདྲས་སྐྱབས་འཇུག་ཞུ་དུས་ཙ་ནས་ཨ་ནི་སྐུ་མདུན་གྱིས་དེའི་སྔོན་དུ་ཨ་ནི་ལགས་སོ་ཡིན་དེ་ཡིན་ཟེར་དེ་ནས་རིམ་པར་གསུངས་གནང་བ་དེ་འདྲ་བྱུང་ཤག་ལགས། རྩ་བའི་དེའི་སྔོན་དུ་བ་ལ་ཡ་ད་ལྟ་ཅིག་དག་སྣང་ཚངས་པ་བརྒྱ་བྱིན་གྱི་ཆོས་འབྲེལ་སྐབས་ལ་ཡ་ད་ཡང་སྲིད་རིན་པོ་ཆེ་དེ་ཕེབས་བྱས་སྐབས་དེ་དུས་སྐུ་མདུན་ལ་ཡ་འདུག་བྱས་ཟུར་མཇལ་ཞུས་གནང་ཤག་ཨ་ནི་སྐབས་དེ་དུས་ད་ཅིག་སྐུ་མདུན་གྱིས་དེ་ད་ག་སུ་རེད། ཁྲི་སྟོན་མཛད་སྒོ་དེ་དུས་ནས་གནང་ཡག་གི་ག་སུ་རེད། ཞལ་བཞེས་གནང་ཡོད་པ་འདྲ། ད་ཡིན་པ་ཡིན་ནའི་རྫ་རོང་ཐུབ་བསྟན་མདོ་སྔགས་ཆོས་གླིང་རེད། ད་ག་ནང་བཞིན་དེ་ག་སུ་རེད། འཁྲུལ་ཞིག་བླ་བྲང་ཁོ་རང་ཚོ་གི་བརྟན་བཞུགས་བསྟར་འབུལ་ཞུ་ཡག་གི་འཆར་གཞི་ཡོད་པ་སོང་ཙང་ཨ་ནི་ད་འབྲེལ་ཡོད་དྲུང་ཆེ་ཚོས་དེ་མཉམ་པོ་གནང་ན་ཡག་པོ་འདུག་ཟེར་དེ་འདྲ་དགོངས་འཆར་གནང་བྱས་ཨ་ནི་ད་རེས་ཀྱི་བརྟན་བཞུགས་དེ་དང་སྟབས་བསྟུན་ནས་ཨ་ནི་ག་སུ་རེད། ཡང་སྲིད་རིན་པོ་ཆེ་གི་ཁྲི་སྟོན་དེ་འདུག་སེ་གནང་བ་ཆགས་ཀྱི་འདུག་ངོས་འཛིན་དེ་གོང་ས་མཆོག་གིས་གནང་རེད་དེ་འདྲ་ཞིག་གསུངས་གནང་སོང་། དེ་ཡིན་དུས་གོང་ས་མཆོག་གིས་ག་དུས་རོགས་ཅིག་གནང་ཡོད་རེད། དེ་ངོས་འཛིན་ག་འདྲས་རོགས་བྱས་ཡིན་ན། སྤྱིར་བཏང་བསྟན་འཛིན་དབང་འདུས་ལགས་དེ་རེད་ཤག་འཁྲུལ་ཞིག་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཡག་དེ་ད་ཡོངས་གྲགས་མ་ཅིག་ག་སུ་རེད། སྤྱི་ཚོགས་ནང་ལ་ཡོངས་གྲགས་ཆགས་ཡག་དེ་ཕྱི་ལོ་2015་ཟླ་བ་7་པའི་ཚེས་པ་6་ཟེར་དུས་ཙ་ནས་ད་སྐུ་མདུན་གྱི་འཁྲུངས་སྐར་ཆགས་ཀྱི་རེད་པ། སྐབས་དེ་དུས་ནས་མ་ཡོངས་གྲགས་གནང་ཤག་ཨ་ནི་དེ་ནས་2015འི་ཟླ་བ་6་པའི་ཚེས་པ་4འི་ཉིན་གང་ལ་ཡང་ཨ་ནི་སྐུ་མདུན་གྱིས་ག་སུ་རེད། ཡང་སྲིད་རིན་པོ་ཆེ་དབུ་སྐྲ་གཙུག་ཕུད་བཞེས་བྱས་ཨ་ནི་དེ་ནས་བྱས་སྐུ་མདུན་གྱིས་ཨ་ནི་ཅིག་ཡང་སྲིད་རིན་པོ་ཆེ་ལ་ཡང་བསྟན་འཛིན་ཆོས་ཀྱི་བློ་གྲོས་ཟེར་མཚན་གསོལ་ཡག་དེ་དེ་ནས་ཆགས་འདུག་བ། ལགས་སེ། ཨ་ནི་ད་ལྟ་འཁྲུལ་ཞིག་རིན་པོ་ཆེ་ཡང་སྲིད་དེ་གི་ཨ་ནི་མ་དགོན་དེ་གཙོ་བོ་ག་པར་ཆགས་རེད། ཨ་ནི་ཁོ་རང་འཁྲུལ་ཞིག་རིན་པོ་ཆེ་ཡང་སྲིད་ཁོ་རང་ག་པ་ལ་འཁྲུངས་ཡོད་ན་ཡིན་ན་དེ་ཅིག་ལགས་རེད། བསྟན་འཛིན་དབང་འདུས་ལགས། ད་ལྟ་ཅིག་འཁྲུལ་ཞིག་རིན་པོ་ཆེ་ཡང་སྲིད་དེ་འཁྲུངས་ས་བལ་ཡུལ་རེད་ཤག་ཨ་ནི་རིན་པོ་ཆེ་གི་མ་དགོན་རེ་ཆ་བཞག་ན་ད་ལྟ་བལ་ཡུལ་འཕགས་པ་ཞིང་དགོན་ཉེ་འགྲམ་དུ་ཆགས་པའི་ད་ལྟ་རྫ་རོང་ཐུབ་བསྟན་སྨིན་གྲོལ་མདོ་སྔགས་ཆོས་གླིང་ཟེར་ད་ག་རང་རེད་ཤག་བརྟན་བཞུགས་ཚར་མ་ཐག་ལ་ཡང་ང་ཚོ་ཕར་བཅར་བྱས་ཨ་ནི་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་འདུག་མཇལ་བ་ཡིན། མཇལ་བ་གཞིར་བཟུང་ང་ཚོས་དེར་ཅིག་ད་རང་ཞོགས་ཀའི་བརྟན་བཞུགས་དང་ཨ་ནི་ཁྲི་སྟོན་མཛད་སྒོ་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞིབ་ཕྲ་ཞུས་པ་ཡིན། སོང་ཙང་ད་ལྟ་རྣམ་པ་ཚོས་ཅིག་ང་ཚོས་བཅར་འདྲི་ཞུས་པ་དེ་ལ་ཡང་ཅིག་གསན་རོགས་གནང་། ད་རིང་བོད་ཟླ་3་པའི་ཚེས་པ་15་ཨ་ནི་བཀྲ་ཤིས་ཟླ་བ་འདི་ལ་ང་ཚོ་ཁ་སང་སྔོན་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཡང་སྲིད་ཀྱི་བརྟན་བཞུགས་ཀྱི་དུས་ཚོད་འབུལ་ལམ་ཞུ་ཡས་ཀྱི་སྙན་སེང་ཞུས་པ་རེད་ལ། ཨ་ནི་དེ་གི་དེའི་ཆེད་དུ་བྱས། ཨ་ནི་དེ་དང་མཉམ་དུ་སྔོན་མ་འཁྲུལ་ཞིག་རིན་པོ་ཆེ་སྐུ་གོང་མའི་གི་གསོལ་དཔོན་ལགས་ཡོད་རེད་བ་ལ། གསོལ་དཔོན་ལགས་ཀྱིས་ཡང་སྲིད་རིན་པོ་ཆེ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་ཁྲི་འདོན་ཅིག་གནང་རོགས་གནང་ཟེར་གསོལ་བ་བཏབ་པ་རེད། ཨ་ནི་དེ་དུས་སྐུ་མདུན་ཡིད་བཞིན་ནོར་བུས་ཡིན་ད་ཡིན། ངས་ངོས་འཛིན་གནང་བ་རེད། ངས་ཁྲི་འདོན་ང་ཚོ་བྱེད་ཀྱི་ཡིན་ཟེར་ནས་བཀའ་ཕེབས་སོང་། དེ་ནས་དེའི་རྗེས་ནས་ང་ཅེ་ཏོག་དབྱིབས་ཀྱི་ན་ཚ་དེ་བྱས། གསོལ་དཔོན་ལགས་ཁོང་ཡང་གཤེགས་བྱས། ད་ལྟ་བར་བྱུང་ཡོད་མ་རེད་ལ། ཁ་སང་ང་ཚོ་ དག་སྣང་གསང་བ་རྒྱ་ཆེན་བཀའ་ཆོས་ཞུས། དེ་དུས་སྐབས་སུ་ཀུན་འདུས་ཡིད་བཞིན་ནོར་བུ་ཨ་ནི་ཟུར་བཅར་གཟིམ་ཆུང་མཇལ་བར་བྱུང་དུས་ང་ཚོས་སླར་ཡང་ཀུན་འདུས་ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་པ་རེད། ཨ་ནི་ཁྲི་འདོན་དེ་སྔོན་མ་ཞལ་བཞེས་ཐོབ་པ་ནང་བཞིན་གནང་རོགས་གནང་ཟེར་གསོལ་བ་བཏབ་ནས་ཀུན་འདུས་ཀྱིས་འགྲིག་གི་རེད་ཟེར་ནས་གསུངས་སོང་། དེ་ད་ལྟ་ཕོ་བྲང་གི་དྲུང་ཆེ་ཚོ་གིས་ད་རིང་དུས་ཚོད་གནང་། ཨ་ནི་ད་རིང་རིན་པོ་ཆེ་ཁྲི་འདོན་ཡང་བྱས། ཨ་ནི་ཀུན་འདུས་ཡིད་བཞིན་ནོར་བུ་དགུང་ལོ་90ར་ཕེབས་པའི་གོ་སྟོན་གྱི་གཟིམ་ཆུང་བརྟན་བཞུགས་ཅིག་ང་ཚོས་འདུག་སེ་ཕུལ། ཨ་ནི་དེ་སྒྲུབ་ཞག་དེ་ང་ཚོའི་བལ་ཡུལ་རིན་པོ་ཆེ་གི་གདན་ས་ཨ་ནི་འཕགས་པ་ཤིང་ཀུན་རྫ་རོང་ཐུབ་བསྟན་སྨིན་གྲོལ་མདོ་སྔགས་ཆོས་གླིང་དུ་ཟླ་བ་གཅིག་གི་རིང་ལ་སྒྲུབ་ཞག་བྱས། ཨ་ནི་དེ་ལ་ད་རིང་རྣམ་རྒྱལ་གྲྭ་ཚང་གི་ཆོག་གྲྭ་བ་རྣམས་ཀྱིས་སླར་ཡང་ཨ་ནི་ཉི་མ་གཅིག་གི་སྒྲུབ་ཞག་བྱས་ནས། ད་ལྟ་དག་སྣང་གོང་ས་ལྔ་པའི་གི་དག་སྣང་གསང་བ་ད་ལྟ་ག་དག་སྣང་འདིར་བ་ལ་ནོ་དེའི་སྒོ་ནས་ཨ་ནི་ང་ཚོ་འདུག་སེ་ཅིག་བརྟན་བཞུགས་ཕུལ་ཡ་གི་དཔེ་མི་སྲིད་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ལགས་སོ། རྒྱ་མཚོ་ལགས། ད་ད་ལྟ་ང་ཚོས་ཀྱི་འདི་བཅར་འདྲི་ནང་འདུག་སེ་བལྟས་ཡོང་དུས་རིན་པོ་ཆེ་དགུང་ལོ་དཔེ་ཆུང་ཆུང་ཞིག་རེད་ཤག་ཨ་ནི་རིན་པོ་ཆེ་ད་ལོ་དགུང་ལོ་ག་ཚོད་ཕེབས་གནང་དགོས་རེད། ད་ག་ནང་བཞིན་གྱི་རིན་པོ་ཆེ་སློབ་གཉེར་གནང་ས་དེ་ད་ལྟ་ག་པར་ཆགས་ཡོད་ན། ལའོ། ད་ལྟ་རིན་པོ་ཆེ་ད་ཅིག་ད་ལོ་དགུང་ལོ་13ལ་ཕེབས་ཀྱི་འདུག་ད་རིན་པོ་ཆེ་སློབ་གཉེར་གནང་ས་འདྲ་ཞིག་མིན་ན་སྨིན་གྲོལ་གླིང་དགོན་པ་འདུག་སེ་གནང་འདུག་བ། ལགས་སེ། ད་སྤྱིར་བཏང་ཡང་རིན་པོ་ཆེ་ར་བོ་ཆ་མཚོན་པ་ཡིན་པ་ཡིན་ན་སློབ་གཉེར་གནང་ས་ཡིན་ན་ད་ག་པར་གནང་ན་ཡང་ཆོག་གི་ཡོད་རེད། ད་ཡིན་པ་ཡིན་ན་ད་སྨིན་གྲོལ་གླིང་ལ་འདུག་སེ་གནང་དགོས་ཡ་དེ་ཡང་སྐུ་གོང་མ་དང་འབྲེལ་བ་ར་བོ་ཅིག་ཆགས་ཀྱི་ཡོད་ན་དེ་ག་འདྲ་ཡིན་ན། བསྟན་འཛིན་པ་ལགས་ད་ག་རང་རེད། ད་ཅིག་སྨིན་གྲོལ་གླིང་ལ་གནང་དགོས་ཡ་དེ་སྐུ་གོང་མ་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གི་ད་ཆོས་ལུགས་དེ་ཡིན་པ་ཡིན་ན་ད་ཅིག་སྨིན་གླིང་ཆོས་བརྒྱུད་འདུག་སེ་ཆགས་འདུག་བ། སྨིན་གླིང་ཆོས་བརྒྱུད་སོང་ཙང་ད་ལྟ་ཕ་ནས་ཅིག་ཡང་སྲིད་རིན་པོ་ཆེ་གི་བསླབ་པ་སློབ་གཉེར་གནང་ཡ་དེ་ཡིན་པ་ཡིན་ན་ཨ་ནི་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་སྨིན་གྲོལ་གླིང་ལ་ཡ་འདུག་སེ་ད་ལྟ་ཅིག་བསླབ་པ་སློབ་གཉེར་གནང་གི་འདུག་ལ། ཨ་ནི་ད་ལྟའི་ཆ་ལ་ཡིན་ན་རིན་པོ་ཆེ་ད་ལྟ་འདི་རེད་ཤག་གཞི་རིམ་འཛིན་གྲྭ་གསུམ་པ་ནས་ད་བཞི་པ་ཕེབས་མཁན་རེད་ཤག་དེ་བྱས་བྱས་ད་གང་ལྟར་མི་ལོ་20ཙམ་གྱི་རིང་ལ་ཡ་ད་ཅིག་སྨིན་གྲོལ་གླིང་ལ་ཡ་ད་ཅིག་རྙིང་མའི་གི་ཆོས་ག་སོ་རེད། ད་ཅིག་གསན་བསམ་ཆ་ཚང་ཕ་ནས་གནང་ཡ་འཆར་གཞི་དེ་འདྲ་རེད་འདུག་བ། རྒྱ་མཚོ་ལགས། ད་ལྟ་གཅིག་བཀའ་འདྲི་ཞུ་ཡ་དེ་གཅིག་དེ་ཡིན། ད་ལྟ་འཁྲུལ་ཞིག་རིན་པོ་ཆེ་གི་ད་ཡབ་ཡུམ་དང་དེ་ཚོ་གི་ཨ་ནི་ངོ་སྤྲོད་བྱས་ན་འདི་ག་པར་ག་པར་ཡིན་ན་སུ་སུ་ཡིན་མིན་དང་གཅིག་ཡོད་རེད་བ། ང་ལའོ། ཡང་སྲིད་རིན་པོ་ཆེ་གསུང་དགོས་རེད་བ། ད་ལྟ་ཡང་སྲིད་རིན་པོ་ཆེ་གི་ཡབ་ཀྱི་མཚན་ལ་ཡང་འདུག་ཞུ་གི་འདུག་ངག་དབང་ཆོས་འཕེལ་རྒྱ་མཚོ་དང་ཡུམ་གྱི་མཚན་ལ་ཡང་ཚེ་དབང་སྒྲོལ་མ་འདུག་ཞུ་གི་འདུག་ལའོ། ཨ་ནི་ད་ལྟ་ཡིན་འདི་རེད་ཤག 2011གི་ལོ་ལ་ཡང་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་གོང་མ་སྐུ་གཤེགས་པ་རེད་བ། དེ་རྗེས་ཀྱི་2012ལོ་ལ་ཡང་ཨ་ནི་ད་ལྟ་ཡང་སྲིད་རིན་པོ་ཆེ་འདུག་སེ་འཁྲུངས་བྱས། ད་འཁྲུངས་ས་དེ་ཡིན་མིན་ད་གོང་དུ་ཞུས་པ་ནང་བཞིན་བལ་ཡུལ་ལ་འདུག་སེ་རེད་ཤག་ལའོ། ལགས་སོ། རྒྱ་མཚོ་ལགས་ཐུགས་རྗེ་གནང་། ལགས་ཐུགས་རྗེ་ཆེ།